ལྕམ་སྐུ་ཞབས། བཀའ་བློན་རིན་ཆེན་ཕེབས་སོང་། ཁོ་ག་རེ་བྱེད་ག་ཡོང་བ་རེད། དབང་ཕྱུག་ཡར་བཏང་མ་ཡོང་། སྐུ་ངོ་གིས་མཇལ་འདོད་མི་འདུག་ལབ་ད། ལགས་སོ། ཨ་ལེ་སྒུག་དང་། བཀའ་བློན་རིན་ཆེན་མེ་ཏོག་ལྡུམ་རའི་ནང་སྒུག་བཞུགས་དང་། ངས་ལམ་སང་སླེབས་ཡོང་། ལགས་སོ། ཁོང་ཕེབས་སོང་། བཀའ་བློན་བགྲེས་སོང་ལགས། ང་རྒས་འདུག་གས། ད་ལྟ་ང་རྒས་མེད་ད། ཁྱེད་རང་སྐུ་ཁམས་གསལ་ཐང་མེད་པ་ཤེས་དུས། ཆེད་མངགས་གསོལ་སྨན་ཁ་ཤས་ཤིག་བདམས་རྗེས་ཁྱེད་རང་ལ་ཕུལ་ག་བཅར་བ་ཡིན། སྐུ་ངོ་རིན་ཆེན་ལགས་ཀྱིས་དེ་འདྲའི་ཐུགས་འཛིན་ལ། མ་གཞི་ངས་ཁྱེད་རང་ལ་གསོལ་སྨན་ཁག་ཅིག་ཕུལ་ག་བཅར་དགོས་བསམ་བྱུང་། ཡིན་ནའི་ཁྱེད་རང་གི་སྙུང་གཞི་འདི་མགྱོགས་པོ་དེ་འདྲས་ཐང་རྗེས་དངོས་གནས་སྨན་འཕྲུལ་རྩེད་པའི་བཟོ་ཞིག་འདུག་མ་ཆུང་ཆུང་རེད། དངངས་སྐྲག་ལངས་པས་མ་གཏོགས་གལ་མི་འདུག་ཨ་ཙི། ཁྱེད་རང་འདིར་མ་བཞུགས་ཤིག་ཁྱེད་རང་ངའི་འཁྲིས་ལ་བཞུགས་ན། ངའི་ནད་ཡམས་ཁྱེད་རང་ལ་འགོས་ཀྱི་རེད་ད། བྱས་ན་ཡོང་ང་། ཡོང་ང་། བློ་བཟང་། པཱ་ལགས། སྐུ་ངོ་བདེ་ལེགས་ལགས། དེ་རིང་ང་འདིར་བཅར་རྗེས། ཁྱེད་རང་ལ་ད་དུང་དོན་དག་གལ་ཆེན་པོ་གཅིག་བཀའ་མོལ་ཞུ་དགོས་ཡོད། གསུངས་དང་། དེ་རིང་ཁ་སང་ཁྱེད་རང་བཀའ་ཤག་ལ་མ་ཕེབས་ཙང་། བཀའ་བློན་རྣམ་པ་ཚོ་ག་ཅི་དེ་ཅི་མེད་པར་བཞུགས་བཞུགས་ཤག་རྭ་སྒྲེང་རིན་པོ་ཆེ་ལྷ་སར་ཕེབས་ཚར་དུས། ང་ཚོས་རྒྱལ་ཚབ་གསར་པ་ཁྲི་འདོན་གྱི་མངའ་གསོལ་ཞུ་རྩིས་ཡོད། སྐུ་ངོས་ཁྱེད་རང་མེད་དུས། དངོས་གནས་བྱེད་སྟངས་མ་ཤེས་པའི་བཟོ་ཞིག་འདུག་ང་གལ་ཆེན་པོ་དེ་འདྲ་ཨ་ཡོད། ཡོད་གོ་ཆུང་། གལ་ཆེན་པོ་ཞེ་དྲག་རེད། ཁྲི་འདོན་མངའ་གསོལ་ག་དུས་ཞུ་ཡག་རེད། ཉི་མ་གསུམ་རྗེས་ལ། ང་ཡིན་གཅིག་བཅར་གྱི་ཡིན། བཀྲ་ཤིས་པའི་མཛད་སྒོ་གལ་ཆེན་རེད་པ། ཁྱེད་རང་ཕེབས་ན་རིན་པོ་ཆེའི་ཕྱག་དབང་རག་རྗེས་སྙུང་གཞི་དྲག་སྐྱེད་མགྱོགས་པོ་ཡོང་གི་རེད། སྐུ་ངོས་ཁྱེད་རང་སྐུ་གཟུགས་གསལ་ཐང་བྱུང་ན། ང་ཚོ་ད་དུང་སྐུ་ངོས་ཁྱེད་རང་ལ་དོན་དག་གཞན་དག་དགོངས་སྐོར་ཞུ་ཡག་ཡོད། ད་དུང་དོན་དག་ག་རེ་ཡོད་ན། རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་གནང་རྗེས། ཁོང་གིས་ལམ་སང་རྒྱལ་བ་རིན་པོ་ཆེའི་ཡང་སྲིད་རྩད་གཅོད་གནང་དགོས་ཀྱི། ང་ཚོ་བཀའ་ཤག་ཡིན་ནའི་ཡབ་གཞིས་གསར་པ་བཀོད་ཁྱབ་ཞུ་དགོས་དུས། དོན་དག་འདི་ཁ་ཚ་དགོས་གཏུགས་རེད་ཤག་ཁྱེད་རང་གིས་གསུངས་ན། ཡབ་གཞིས་གསར་པ་འབུལ་ཚན་འབུལ་ཡག་གསུང་གི་ཡོད་པས། ལགས་འོང་ལགས། སྔས་མ་དོན་དག་འདི་ཚོ་ཚང་མ་ཁྱེད་རང་གིས་དོ་དམ་གནང་རྗེས། རྣམ་སྲས་བང་མཛོད་ནང་རྒྱུ་དངོས་ག་ཚོད་ཡོད། སྐུ་ངོས་ཁྱེད་རང་གིས་གསལ་གསལ་མཁྱེན་གྱི་རེད། ད་ལོ་གཞིས་ཀ་དང་འབྲོག་ར་ག་རེ་ག་རེ་རྭ་སྒྲེང་རིན་པོ་ཆེར་ཕུལ་དགོས་མིན་དང་། སང་ལོ་དང་གནངས་ལོ། རྒྱལ་བའི་ཡང་སྲིད་ལྷ་སར་ཕེབས་དུས། ཡབ་གཞིས་ལ་ཡང་གོང་གི་གོ་ཐོབ་ཕུལ། བཀའ་ཤག་ནས་ད་དུང་རྒྱུ་ནོར་མང་པོ་ཕུལ་དགོས་དུས། དངོས་གནས་ཡིན། ཁག་པོ་འདུག་ཨ། བཀའ་བློན་རིན་ཆེན་ལགས། བཀའ་མོལ་ག་རེ་ཡོད་ནའི་ཁ་ཐུག་གསུངས། གོ་རྒྱུ་ག་རེ་གསུང་ཡག་འདུག་ཁྱེད་རང་དང་བཀའ་མོལ་གནང་གི་མི་འདུག་པས། ང་ཚོས་ཐབས་ཤེས་ཤིག་བཏང་དགོས་འདུག་ཨ། ང་ཐབས་ཤེས་ག་རེ་ཡོད་པ། བཀའ་ཤག་གི་གཞིས་ཀ་དང་འབྲོག་རའི་དཀྱིལ་ནས་ཁག་ཅིག་ཕུལ་རྒྱུ་རེད། ཁྱེད་རང་ཞལ་ཤོབ་ཚར་ལ། གལ་སྲིད་ང་ཚོར་ཡོད་ན་མ་ཕུལ་བ་བྱེད་ཀྱི་རེད་པས་ལ། བྱས་ན་ག་འདྲས་གནང་ག་ཐབས་ཤེས་གཉིས་ལས་མི་འདུག་གཅིག་ནས། བོད་ཡོངས་ཀྱི་སྐུ་དྲག་དཀའ་ཉེན་ཕོག་རྐྱེན་ཆེ་ཆུང་ལ་མ་ལྟོས་པར། ཉེས་ཆད་ལྗིད་ཐག་ཆོད་ཞིག་བཏང་རྗེས་རྒྱུ་ནོར་ཡོད་ཚད། བཀའ་ཤག་གི་རྩིས་དེབ་ནང་བཅུག་དགོས་ཀྱི། ད་དུང་གཅིག་དེ། གཟིམ་ཤག་ཁ་ཤས་ལ་བུ་རྒྱུད་མེད་པ་བྱས། ཕ་གཞིས་སྐྱོང་མཁན་ཡོད་མ་རེད། སྐྱེ་དམན་གྱིས་ཁྱིམ་ཚང་བསྐྱངས་བྱས་བསྡད་ཡོད་རེད། སྐྱེ་དམན་དེ་ཚོ་འཇོན་ཐང་མེད་ཙང་གཞིས་ཀ་དང་འབྲོག་ར་མང་པོ་བདག་པོ་མེད་པར་ལུས་ཤག་བཀའ་ཤག་གིས་གཞིས་ཀ་དེ་ཚོ་ཡར་བསྡུས་བྱས། རྒྱལ་བའི་ཡབ་གཞིས་ལ་ཕུལ་ན། དངོས་གནས་སྤྱི་སྒོ་ཉེས་ཤོས་ཡོང་བ། ཁྱེད་རང་གསུངས་དང་། ཁྱེད་རང་གིས་སྐུ་དྲག་སུའི་རྒྱུ་ནོར་གཞུང་བཞེས་བཏང་རྩིས་ཡོད། འདི། འདི། བོད་ཀྱི་སྐུ་དྲག་མི་དཔོན་ཚོ་བཞུགས་ས་དགའ་ལྡན་ཕོ་བྲང་གི་རྟེན་ས་རེད། གོ་སྐྱོར་བཏང་ན་ཡོང་གི་མ་རེད། བྱས་ན་ཡོང་ང་། ཁྱེད་རང་གིས་ དགོངས་པ་གཞིར་བཞག་བྱས་ཐོ་མ་བཏང་ན། བདུད་ཁོ་ཡིན། པཱ་ལགས། ཁྱེད་རང་མི་དེ་དགོངས་པ་ཚོམ་གནང་དགོས་ཡོད་མ་རེད། བདེ་སྐྱིད་ལགས། ཁྱེད་རང་གིས་གསན་བྱུང་ང་། རིན་ཆེན་ཁོ་ང་ལྟ་ག་ཡོང་ཡོད་མ་རེད། ཁོས་ང་ཤི་རོགས་བྱས་ན། ངའི་ཕ་གཞིས་འདི་གཞུང་བཞེས་བཏང་དགོས་བསམ་གྱི་ཡོད་རེད། ཁོ་ལྕགས་འགྲམ་པ་དེ་ཡོད་རེད་པས། དངོས་གནས་བྱས་ན། འཆི་མེད་རྒྱལ་པོ། སྔ་ས་ནས་སླེབས་ཚོད་ཡིན། ད་དུང་མ་སླེབས་ག་རེ་ཡིན་ན། ཉི་མ་10གོང་ལ་སྲས་སྐུ་ཞབས་ཀྱི་ཕྱག་ཡིག་ནང་ལ་རྒྱལ་མཚན་ཕེབས་ཚར་བ་ཡིན་གསུངས་ཤག་ད་དེ་ཡིན། ད་རེས་དགོས་པ་དེ་འདྲའི་ག་རེ་ཡིན་ན། གནས་ཚུལ་རག་ནས་ཁྱེད་ལྷག་ཡོད། དེ་རིང་རིན་ཆེན་གཟིམ་ཤག་ལ་བཅར་བ་དེས་བདེ་ལེགས་ཀྱི་སེམས་ནང་བཀྲ་མི་ཤིས་པའི་སྣང་བ་ཞིག་སྟེར། ཁོ་ཚོས་རྔམ་བརྗིད་མ་གཏོགས་སྐུ་བཅར་བྱེད་སའི་ཐར་པ་གཏོང་གི་མ་རེད། ཁ་མིག་ཙམ་བྱས། ཡིན་ནའི་རིན་ཆེན་གྱིས་གཟིམ་ཤག་བུ་རྒྱུད་ཆད་པ་རེད་ཟེར་ཡ་དེ་སུས་བཤད་ཀྱི་ཡོད་ན། ང་ཚོ་གཟིམ་ཤག་བདེ་ལེགས་ལ་ནི་བཤད་ཀྱི་ཨ་ཡོད། རིན་ཆེན་ཁོ་ངའི་བ་དེ་ནང་བླུགས་པ་ནང་བཞིན་ཡིན། ལོ་བརྒྱ་ཁ་མིག་ཙམ་བྱས། མ་ཐོན་ན་ཁོས་ལན་ལོག་རྐྱང་རེད། འུ་ཅོ། ལོ། རྟ་ཧྲག་ཁ་ཤས་ཤིག་བཏང་མ་རེད། རང་གིས་མི་ཁྲིད་བྱས། རྟ་ལམ་བརྒྱུད་ནས་སྲས་སྐུ་ཞབས་བསུ་ག་རྒྱུགས།